འགྲོ་ད་འགྲོ་སོབ་ཛི་ཟ་ག་འགྲོ། ཨ་དེ་སོབ་ཛི། ཁ་ཤས་སོབ་ཛི་ཟ་བསྡད་ཤག་ཁ་ཤས་སོབ་ཛི་ཁྱེར་འགྲོ་གི་འདུག་ཡ་མ། སོབ་ཛི་ལ་པང་དེ་དེ་ནོ་ལེན་དེ་དེ་ལེན། ཨ་གཞན་ཚང་མ་ཁ་ཤས་ཟ་ཤི་འདུག་ཡ། ནི། ང་འདུག་ཡ་དེ་ཡང་ཡ། ནོ་ཡ་ད་ཡ་སོབ་ཛི་ཚོས་གཞི་པང་རིག་ནོ་ཡ་ཡུ། སོབ་ཛི་ལ་པང་རིག་ནོ་ད་ཡ། ཡུ་རམ་བའི་ཁ་ལག་ཡག་པོ་འདུག་མ་ཤེས་མ་ཤེས། ཨོ་ལགས་སོ། ནོན་ད་ཡུ་བ། ཞིམ་པོ་ར་ག་ཞིམ་པོ་ར། ད་ཁ་ལག་ཡག་པོ་ཟ། ད་ཁ་ལག་ཡག་པོ་ཟ། ཡིན་ཟ་ཚར་རོ། ད་ལི་གཉིས་ཟ་ཚར་རེད། ད་མི་གཅིག་ཐེར་གཅིག་མ་གཏོགས་ཡོད་མ་རེད་ཡ། ཁོ་གཉིས་ཟ་ཚར་རོ། ཨབ་ན་ལམ་བུ་བའི་ཁ་ལག་ཡག་པོ་ཟ། ལམ་བུ་བའི། ཨོའི་ལམ་བུ་བའི་ཁ་ལག་ཡག་པོ་ཟ།